རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འཇིགས་བྲལ་ཡིན། ད་ལྟ་Tibetan Cancer Society གི་ཚོགས་མི། ཨ་ནི་ད་རིང་ག་རེ་ཞུ་ཡ་ཡིན་ཟེར་ན། མང་པོ་ཞིག་གིས་ད་ལྟ་donation contribution འདི་ག་འདྲས་བྱེད་དགོས་རེད་ལབ་དྲི་བ་མང་པོ་ཞིག་སླེབས་འདུག་བྱས་ཙང་ད་ང་ཚོས་ད་ལྟ་post ཅིག་བཟོས་བཞག་ཡོད། དེ་ནང་ལོགས་ལ། གལ་སྲིད་རྒྱ་གར་ནང་ལོགས་ལ་བསྡད་མཁན་ཡིན་ན། ང་ཚོ་གི་ད་ལྟ་འདི་ཚོགས་པའི་གི་Axis Bank རེད། འདི་སྒང་ལ་ད་ལྟ་དངུལ་འདི་བཏང་ན་འགྲིག་གི་རེད། ནི་account number ད་ག་རང་ཡིན། IFSC code འདི་འདི་རེད། ཨ་ནི་དེ་མ་ཟད་ད་ལྟ་ང་ཚོ་གི་relief fund ཅིག་སྒོ་ཕྱེ་ཡོད་རེད། དགེ་དོན་ལགས་ཀྱི་foundation བརྒྱུད་ནས། བདེ་ལེགས་Children Foundation། ང་ཚོ་གི་འདི་link འདི་དེ་འོག་ལ་སྤྲད་བཞག་ཡོད་སྒང་ལ། འདི་སྒང་གི་link འདི་གཟིགས་རོགས་གནང་དང་། འདི་link འདི་འདུག་ཁ་ཕྱེ་བ་འདྲ་བྱས་ན། ང་ཚོ་གི་དེ་ནང་ལ་donation སྤྲད་ཀྱི་button ཅིག་ཡོད་རེད། འདི་button འདི་འདུག་ལེན་གྱི་རེད། ལེན་པ་ཡིན་ན་ང་ཚོ་གི་ད་ལྟ་དངུལ་ག་ཚོད་བཏང་དགོས་ཡོད་མེད་ཀྱི་data ག་ལབ་དགོས་རེད། སོ་སོ་card details དང་། ཨ་ནི་དངུལ་འདི་དེ་ནང་ལོགས་ལ་ག་ཚོད་amount ཕུལ་ཡ་ཡིན་ཆ་ཚང་secure ཡོད་རེད། ཨ་ནི་དེ་ནང་ལ་ཕུལ་ན་འགྲིག་གི་རེད། དེ་མ་ཟད་ཡང་ད་དུང་མི་ཁ་ཤས་ད་ལྟ་སྟབས་བདེ་བོ་ཆེད་དུ་ལ་ང་ཚོ་གི་QR scanner ཡོད་ར། Quick Response Scanner ཅིག་སྒོ་ཕྱེ་ཡོད། Google Pay through ཡིན། དེ་མ་ཟད་UPI བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། ཨ་ནི་དེ་རེད། དེ་ང་རང་རང་གི་ཁ་པར་ཨང་གྲངས་དེ་ཡིན། ཨ་ནི་ཁྱེད་རང་ཚོ་འབྲེལ་བ་བྱེད་པ་རེ་ཡིན་ན་ང་ལ་བྱེད་རོགས་གནང་། དེ་ལ་ག་ཡིན་ཟེར་ན། ད་ལྟ་ཚོགས་པའི་ཚོགས་གཙོ་ཚུལ་ཁྲིམས་རྡོ་རྗེ་ལགས་ཁོ་རང་ད་ནད་པ་ནང་ལོགས་ཡར་རྒྱུག་མར་རྒྱུག་བྱེད་དུས་ཙམ་པ་ལ་མི་མང་པོ་ཅིག་གིས་ཁ་པར་བཏང་དུས་ཙམ་པ་དགོངས་འགལ་མེད་པ་ཞུས་ཞུས་སོང་། ང་ལ་ཡ་ད་འབྲེལ་བ་གནང་རོགས་བྱེད་ཞུས་སོང་། ཐུགས་རྗེ་གནང་།